བཀའ་དྲིན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། བདག་དང་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་ཕ་མར་གྱུར་པ་གང་སུ་དག། དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཕྱིར། ཉན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ད་ཁྱེད་རང་རྣམ་པ་ཚོ་ཆོས་ཉན་པ་པོ་ཐམས་ཅད་ཀྱིས་དེ་ནས་ཀུན་སློང་རྣམ་པར་དག་པ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། དེ་ནས་ད་རེས་དམ་པའི་ཆོས་འཆད་ཉན་ཉན་བསམ་པའི་དེ་ནས་གསན་པར་ཞུ། དེ་ནས་ད་མདང་དགོང་དེ་ནས་དྭགས་པོ་རིན་པོ་ཆེ་གིས་གསུངས་པའི་ཆོས་བཞི་ནང་ནས། དེ་ནས་ཆོས་དང་པོ་དེ་བློ་ཆོས་སུ་འགྲོ་ཟེར་དུས་ད་སྤྱིར་བཏང་གི་ད་དམ་པའི་ཆོས་སྒྲུབ་པར་བྱེད་པ་ལ། དེ་ནས་དང་པོ་བློ་དེ་ནས་དཔེར་ན་ཆོས་སུ་འགྲོ་དགོས་པའི་གི་རྒྱུ་མཚན། དགོས་པ་དང་རྒྱུ་མཚན་དེ་དེ་ནས་དཔེར་ན་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་རེད། དེ་སོང་ཙང་ཡིན་དུས་དེ་ནས་དང་པོ་འཆི་བ་སྤྱིར་བཏང་གི་མི་རྟག་པ་དང་། ཕྱི་ནང་གི་ཆོས་ཐམས་ཅད་མི་རྟག་པ་ཡིན་པ། དེའི་ནང་ནས་ཀྱང་ལྷག་པར་དུ་འཆི་བ་མི་རྟག་པ་དང་། དེ་ནས་གསུམ་པ་ལས་རྒྱུ་འབྲས། བཞི་པ་ད་དཔེར་ན་གཉིས་པ་ལས་རྒྱུ་འབྲས། དེ་ནས་གསུམ་པ་འཁོར་བའི་ཉེས་དམིགས་ལ་སོགས་པ་ལ་བརྟེན་ནས། དེ་ནས་རང་གི་དེ་ནས་སྤྱིར་བཏང་གི་བློ་སྣ་དེ། དེ་ནས་དཔེར་ན་ཕྱི་རོལ་དེ་ནས་ཡུལ་ལ་ག་ཟེར་དགོས་རེད། རག་ལས་པ་མ་ཡིན་པ། དེ་ནས་ནང་གི་སེམས་དེ་ད་དཔེར་ན་མངོན་དུ་གྱུར་དགོས་པ་ཡོད་པ། དཔེར་ན་འཛིན་པ་ལས་གྲོལ་དགོས་ཀྱི་ཡོད་པ་བསྟན་པ་ནས་བློ་ཆོས་སུ་འགྲོ་བ་དེ་ད་བསྟན་མདང་དགོང་མདོར་བསྡུས་བཤད་པ་རེད། དེ་ནས་ད་རིང་གི་སྐབས་སུ་ལ་ད་ཆོས་ལམ་དུ་འགྲོ་བ་བྱས་ནས་དེ་ནས་ད་དྭགས་པོ་རིན་པོ་ཆེ་ཆོས་གཉིས་པ་དེ་བསྟན་པ་རེད། འོ་དེ་འདྲས་བྱས་དེ་ནས་ད། དེ་ནས་གཉིས་པ་བློ་ཆོས་ལམ་དུ་འགྲོ་གསུང་ཡ་དེ་ད་ག་འདྲས་ཅིག་གསུང་གི་ཡོད་རེད་ཟེར་ན། དེ་ནས་དཔེར་ན་ད་ད་ལྟ་གཙོ་བོ་མི་རྟག་པ་དང་དེ་ནས་ལས་རྒྱུ་འབྲས་ལ་སོགས་པའི་གི་སྒོ་ནས་ད་བློ་དེ་ཆོས་སུ་འགྲོ་བ་ཡིན་ན་ཡང་། དེ་ནས་ཆོས་ཟེར་མཁན་དེ་སྤྱིར་བཏང་གི་དཔེར་ན་ཡིད་ཆེས་ཙམ་ཅིག་ལ་བརྟེན་ནས་དེ་ནས་ཕན་གི་ཡོད་མ་རེད། ཆོས་དེ་དེ་ནས་སོ་སོའི་གི་རྒྱུད་ལ་ད་དཔེར་ན་སྦྱར་ནས། དེ་ནས་ཉམས་སུ་མྱོང་ཐུབ་པ་ཅིག་རྒྱུད་སྨིན་ཐུབ་པ་ཅིག་དགོས་ཀྱི་ཡོད་རེད། རྒྱུད་དུ་གྲོལ་ནུས་པ་ཅིག་མ་གཏོགས་ད་ཆོས་རེད་བྱས་ནས་དེ་ནས་ཆོས་ལ་ཡིད་ཆེས་བྱས་ནས་དེ་ནས་རྦད་དེ་ཡ་ཙི་ཞིག་གི་མདུན་དེ་བཀྲམ། དེ་དངོས་སུ་སོ་སོའི་གི་དུས་རྒྱུན་དུ་གི་ཅིག་ག་ཟེར་དགོས་རེད། རྒྱུད་དེ་ཆོས་དང་འབྲེལ་མ་ཐུབ་པ་བྱས་ནས་དེ་བྱས་པ་ཡིན་ན་དེ་ནས་དེ་གི་དཔེར་ན་གང་གང་ཕན་ཐོགས་ཀྱི་ཡོད་མ་རེད། དེ་སོང་ཙང་ཡིན་དུས་ད་ཆོས་དེ་སོ་སོའི་གི་རྒྱུད་ལ་སྦྱར་དགོས་ཀྱི་ཡོད་རེད། དེ་སོང་ཙང་ད་དཔེར་ན་རྒྱུད་ལ་སྦྱར་བ་བྱས་པ་ལ་ད་ནི་ལམ་ཅིག་ལ་བརྟེན་ནས་ད་འགྲོ་དགོས་ཀྱི་ཡོད་རེད། དེ་སོང་ཙང་ཆོས་ལམ་དུ་འགྲོ་གསུང་ཡ་དེ་དོན་དག་ད་མང་པོ་ཅིག་གིས་དཔེར་ན་ད་ཆོས་ཟེར་མཁན་དེ་ཡིད་ཆེས་ཅིག་གི་གནས་ལ་བཞག་དེ་ནས་ཅིག་དུས་རྒྱུན་གྱི་ང་རང་ཚོའི་མི་ཚེ་གི་འགྲོ་སྟངས་དེ་དེ་ནི་དེ་ལས་ལོགས་སུ་གྱུར་པ་ཅིག་ཡིན་པའི་ཆ་ལ་བཞག་ནས་ཆོས་དང་དུས་རྒྱུན་གྱི་དེ་བར་དུ་དབྱེ་བ་རྩ་ནས་མེད་པ་ཅིག་ད་ཆོས་ཟེར་དུས་ཅིག་དཀའ་ངལ་བྱུང་དུས་ཅིག་ཕར་རྙོག་དྲ་བཤད་ས་འདྲ་བོ་ཅིག་དང་ཅིག་བློ་གཏད་ས་འདྲ་བོ་ཅིག་བྱས། དུས་རྒྱུན་དུ་གི་མི་ཚེའི་འགྲོ་སྟངས་དེ་སོ་སོ་བྱས་ནས་དེ་འདུག་སེ་བྱས་ཡོང་དུས་དེ་ནི་ཆོས་ཟེར་མཁན་དེ་གི་ནུས་པ་གང་ཡང་མེད་པ་ཅིག་ད་ཅིག་ཡིད་ཆེས་ཙམ་ཅིག་ཁོ་ན་ལ་དེ་འདྲས་སུ་འགྲོ་གི་ཡོད་རེད། དངོས་གནས་ཀྱི་ཆོས་དེ་དེ་འདྲས་མ་རེད། དཔེར་ན་ཆོས་དེ་སོ་སོའི་རྒྱུད་ལ་སྦྱར་ནས་དེ་སྦྱར་ཐུབ་པ་ཡིན་ན་དེ་ལ་བརྟེན་ནས་དེ་ནི་རྒྱུད་དུ་གྲོལ་ནུས་པ་ཡིན་དུས་དེ་ཆོས་ཀྱི་ནུས་པ་དོན་དག་དེ་རེད་པ། དེ་སོང་ཙང་ཡིན་དུས་ཆོས་ལམ་དུ་འགྲོ་གསུང་དུས་ད། དཔེར་ན་ལམ་ཟེར་ཡ་དེ་ད་སོ་སོའི་གི་རྒྱུད་ལ་སྦྱར་ནས་ད་ལམ་སྦྱང་དགོས་ཀྱི་ཡོད་རེད། སྡུག་བསྔལ་སེལ་བའི་ཐབས་ཀྱི་ཆོས་འདུག་སེ་སྟོན་པ་དེ་ནོར་འཁྲུལ་མ་རེད། ཆོས་ཀྱི་སྙིང་པོ་དེ་དཔེར་ན་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་སེལ་བར་བྱེད་པ་ཏན་ཏན་རེད། དེ་ནོར་འཁྲུལ་གང་ཡང་མ་རེད། ཡིན་ན་ཡང་ད་ངོས་འཛིན་སྟངས་ཁོ་རང་འགྲིག་གི་ཡོད་མ་རེད། འོ་དེ་འདྲས་རེད། དེ་ནས་དེ་སོང་ཙང་དེ་དགོས་ཀྱི་ཡོད་རེད། ད་དེ་བྱེད་དུས་ཆོས་ལམ་དུ་འགྲོ་ཟེར་ནས་བྱས་ཙང་ད་གང་ལ་ལམ་དུ་གང་འགྲོ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་སྤྱིར་བཏང་གི་དེ་རེད། དཔེར་ན་ད་དུས་རྒྱུན་དུ་གི་ང་རང་ཚོའི་ད་འགྲོ་འདུག་ཉལ་འཆག་སྤྱོད་ལམ་གང་བྱས་པ་ཡིན་ན་ཡང་ད་གཙོ་བོ་དེ་གཞི་དང་མ་སོང་ན་དེ་ད་དཔེར་ན་བདག་ཟེར་ཡ་གཅིག་དང་གཞན་ཟེར་ཡ་གཅིག་དེ་ནས་བདག་ལ་ཆགས་པ་དང་གཞན་ལ་སྡང་བ་དེ་གཉིས་ཀྱི་ཐོག་ནས་ད་ཁོ་རང་ཐམས་ཅད་འཇིག་རྟེན་ད་ཁོ་རྒྱུག་བསྡད་ཀྱི་ཡོད་རེད་བ། དེ་སོང་ཙང་ཡིན་དུས་ད་ཆོས་ལམ་དུ་འགྲོ་ཟེར་ཡོང་དུས་གཙོ་བོ་དེ་གང་གསུང་གི་ཡོད་རེད་ཟེར་ན། ད་དཔེར་ན་དུས་རྒྱུན་དུ་ད་སོ་སོའི་མི་ཚེ་དེ་ལ་ཆོས་དེ་སྦྱར་ཐུབ་དགོས་ཀྱི་ཡོད་རེད་གསུང་དུས་གང་གསུང་གི་ཡོད་རེད་ཟེར་ན། དཔེར་ན་ཆོས་སྒྲུབ་པའི་གི་སྐབས་སུ་ལ་ཡང་ད་ ད་སོ་སོ་ཡག་པོ་ཅིག་དང་སོ་སོ་སྐྱིད་པོ་ཡག་པོ་ཅིག་དང་དེ་འདྲས་ཅིག་བསམ། ཨ་ནི་གཞན་ཕ་རོལ་པོ་དེ་ད་ནི་མ་དགའ་བ་དང་ཅིག་དུས་རྒྱུན་ནང་བཞིན་གྱི་དེ་བྱས་བསྡད་པ་ཡིན་ན་དེ་གི་དེ་ནི་ཆོས་ཀྱི་དེ་ལ་སྒྲུབ་པའི་གི་ཡོན་ཏན་དེ་མེད་པའི་ནུས་པ་གང་གང་ཡོད་མ་རེད། ཆོས་ཀྱི་སྒྲུབ་པའི་གི་ཕན་ཡོན་དེ་གང་དགོས་ཀྱི་ཡོད་རེད་ཟེར་ན། ད་གཙོ་བོ་དེ་བདག་གཞན་མཉམ་པ་ཉིད་ཅིག་སྒོམ་དགོས་ཀྱི་ཡོད། དེ་ཟེར་དུས་དཔེར་ན་ང་བདག་འཛིན་རྩ་བ་ཉིད་ནས་མེད་པ་ཅིག་དང་དང་པོ་ནས་མེད་པ་ཅིག་སུ་གཅིག་དཔེར་ན་ཉམས་ལེན་ཚེ་སུ་གཅིག་ཡོང་ཡ་ཡོད་མ་རེད། ཡིན་ན་ཡང་དཔེར་ན་རང་ལས་གཞན་གཅེས་པར་འཛིན་པ་ཅིག་དང་དང་པོ་དཔེར་ན་གཞན་ཟེར་ཡ་དེ་དཔེར་ན་སོ་སོ་ལ་དགོས་པ་ནང་བཞིན་ཅིག་གཞན་ལ་དགོས་ཀྱི་ཡོད་རེད། དེ་སོང་ཙང་ཡིན་དུས་དཔེར་ན་ང་རང་སོ་སོ་ག་འདྲས་དགོས་ཀྱི་ཡོད་མེད་དགའ་པོ་ག་དེ་ནང་བཞིན་ཕར་ཕྱོགས་དེ་མི་རེད་སེམས་ཅན་རེད། དེ་ནང་བཞིན་གྱི་བསམ་མནོ་ཡོད་རེད་བསམ་པ་ཅིག་གི་དེ་འདྲས་ཅིག་གི་བསམ་མནོ་འཁོར་ནས། དཔེར་ན་དེ་ནི་དུས་རྒྱུན་དུ་གི་དཔེར་ན་ཉི་མ་རེ་རེ་གི་སོ་སོའི་གི་ལས་ཀ་ཡིན་ན་རེད་ག་རེ་བྱེད་ཀྱི་ཡོད་ན་ཡང་དེ་ནི་དཔེར་ན་ག་དུས་ཡིན་ནའི་ང་བསམ་པའི་གི་དེ་མ་ཡིན་པ་ཅིག་གི་དེ་གོ་སྐབས་དང་མ་སོང་ན་གཞན་གྱི་གོ་སྐབས་དང་མ་སོང་ན་ཅིག་སྤྲད་ནས་དེ་ནི་འདུག་སེ་བྱེད་ཐུབ་པ་ཡིན་ན། དེ་ནི་ཏན་ཏན་གྱི་དཔེར་ན་ཆོས་དེ་རྒྱུད་ལ་སྦྱར་ཐུབ་པའི་གི་དེ་ནི་དཔེ་དེ་ག་ཟེར་དགོས་རེད། རྟགས་དང་མ་སོང་ན་ཡོང་གི་ཡོད་རེད། དཔེར་ན་ད་ང་རང་ཚོ་གི་ལམ་ཟེར་ཡ་དེ་ལ་གཙོ་བོ་གང་ཟེར་ཟེར་ནང་པ་སངས་རྒྱས་པའི་ལམ་ལ་དེ་ནི་ལམ་ཐབས་ཤེས་ཟུང་འཇུག་ཟེར་བ་རེད། ཐབས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་དེ་ནི་ཤེས་རབ་སྟོང་པ་ཉིད་ཟུང་དུ་འཇུག་པ་དེ་ལམ་ཡིན་གསུངས་པ་རེད། དེ་གསུངས་དུས་ད་ལམ་གྱི་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལས་ལྷག་པ་ཅིག་གང་ཡང་ཡོད་མ་རེད། དེ་ནི་ད་ལྟ་བར་དུ་ལ་ང་རང་ཚོ་ལ་དཔེར་ན་ག་ཟེར་དགོས་རེད། ད་ཨིན་ཇི་སྐད་ལ་struggling ཡིན་ན་ཅིག་ཟེར་གྱི་འདུག་བ། དཔེ་དེ་མ་འགྲིག་གྲ་འགྲིག་མ་འགྲིག་ད་ཅིག་རྙོག་དྲ་བྱུང་བསྡད་རྒྱུ་དེ་ཁོ་རྩ་བ་དེ་ད་ང་དང་ཁོ་ཟེར་ཡ་དེ་ལ་ཐུག་གི་ཡོད་རེད་བ། བདག་གཞན་གཉིས་ལ་ཐུག་གི་ཡོད་རེད། དེ་སོང་ཙང་ཡིན་དུས་དེའི་རྩ་དེ་ནས་ཅིག་ག་ཟེར་དགོས་རེད། གོ་སྐབས་དང་མ་སོང་ན་ཁོ་ལྷོད་ཅིག་འགྲོ་མ་ཐུབ་པ་ལ། ད་ནས་ཆོས་སྒྲུབ་པ་ཡིན། ཕྱོགས་གཅིག་ནས་ཆོས་སྒྲུབ་པ་ཡིན། ཉམས་ལེན་དྲག་པོ་བཏང་བ་ཡིན་ཟེར། ཕྱོགས་གཅིག་ནས་དཔེ་དེ་ང་ཟེར་དེ་ཤུགས་ཆེ་ཐག་ཆོད་ཅིག་ཟིན་ནས་འདུག་སེ་བྱས་པ་ཡིན་ན་དེ་རྩ་ནས་ག་ཟེར་དགོས་རེད། ཡོན་ཏན་ཆོས་དེ་ལ་བརྟེན་ནས་ཉམས་ལེན་དེ་ལ་བརྟེན་ནས་ཡོན་ཏན་སྐྱེ་བའི་གཞི་མ་འདྲ་བ་ཞིག་རྩ་བ་ཉིད་ནས་མེད་པ་ཅིག་ད་རྩ་བ་དེ་གང་རེད་ཟེར་ན་དཔེར་ན་སངས་རྒྱས་ཀྱིས་གསུངས་པ་རེད་བ། སེམས་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་བཟང་པོ་ཅིག་བྱུང་ན་དེ་ནི་ས་དང་ལམ་དེ་རང་ཤུགས་ཀྱིས་བཟང་གི་ཡོད་གསུངས་པ་རེད། བྱས་ཙང་དེ་དགོས་ཀྱི་ཡོད་རེད། དེ་སོང་ཙང་ད་བྱམས་སྙིང་རྗེ་བདག་གཞན་གཅེས་པར་འཛིན་པའི་གི་བློ་དེ་སྐྱེ་དགོས་ཀྱི་ཡོད་རེད། དཔེར་ན་ཉམས་ལེན་བརྩོན་པོ་མང་པོ་དེ་འདྲ་ཡོད་རེད། ཁ་ཤས། ཡིན་ན་ཡང་དཔེར་ན་དེའི་བདག་འཛིན་རྩ་ནས་བློས་མ་ཐོངས་པ་དེ་འདྲ་ཞིག་འདུག་ཨང་ཁ་ཤས། ཡོད་རེད་པ། ད་དེ་ཚོར་དཔེར་ན་གང་གང་ད་ག་ཟེར་བ་རེད། ད་འབྲས་བུ་མེད་པ་འདྲ་བ་ཞིག་ད། དེ་སོང་ཙང་དེ་འདྲས་ཞིག་ཡིན་དུས་ད་མདོར་ན། དེ་ནས་དཔེར་ན་ད་བསམ་པ་བཟང་པོ་གི་དེ་དེ་འདྲས་ཅིག་མ་ཐུབ་ན་ཆོས་ཉམས་ལེན་བྱས་པ་ཁ་ཤས་ད་དེ་འདྲས་འདུག་ད་ཅི་ཟེར་ཡ་དེ་མདོར་ན་དེ་སྐྱེ་དགོས་ཡ་དེ་གལ་ཆེན་པོ་རེད། དེ་སྐྱེ་བར་བྱེད་པ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྟེན་དགོས་ཡོད་རེད། ད་དེ་ཡང་Possibility of ད་སེམས་ཀྱིས་ཤེས་ནས་ཤེས་པ་ཙམ་ཅིག་ད་རིགས་པའི་ཐོག་ནས་མཁས་པ་ཙམ་ཅིག་དུས་དང་རྣམ་པ་ཀུན་ཏུ་སྤྱོད་ལམ་གྱི་སྐབས་སུ་ལ་སྦྱར་ཐུབ་པ་ཅིག་ཉམས་ལེན་ཙམ་ཅིག་མ་ཡིན་པ། ད་དེ་འདྲས་བྱས། དེ་ནས་མདོར་ན་ད་ཆོས་ལམ་དུ་འགྲོ་ཟེར་བ་དེ་དེ་ནས་གཙོ་བོ་དེ་ནས་བྱམས་སྙིང་རྗེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེའི་སྟེང་དུ་ལ། དེ་ནས་ཆོས་ཐམས་ཕྱི་ནང་གི་ཆོས་ཐམས་ཅད་དེ་ནས་རྟེན་འབྲེལ་གྱི་སྣང་བ་ཡིན་པ་རང་བཞིན་མ་གྲུབ་པའི་སྟོང་པ་ཉིད་ཀྱི་རྩིས་ཟིན་ནས་དོན་དམ་བྱང་ཆུབ་སེམས་ཀྱི་རྩིས་ཟིན་ནས་དེ་ནས་དཔེར་ན་དུས་དང་རྣམ་པ་ཀུན་ཏུ་སོ་སོའི་གི་ད་དཔེར་ན་ག་ཟེར་བ་རེད། མི་ཚེ་ལ་དེ་ནས་ད་ཉི་མ་རེ་རེ་བཞིན་དུ་གི་དེ་ལ་དེ་ནས་དཔེར་ན་རང་ལས་གཞན་གཅེས་པར་འཛིན་པའི་བློ་འཛིན་ཐུབ་པ་དེ་ལ་ད་ཆོས་ལམ་དུ་འགྲོ་ཟེར་དོན་དག་དེ་ཟེར་གྱི་ཡོད་རེད། དེ་ནི་དྲི་བ་གང་ཡོད་ཟེར་ན། In relation with realistic approach of the Dharma or of the path, what can be the meaning of creativity or art? རི་མོ་དེ་ཟེར་གྱི་ཡོད་རེད་པས། རེད། སྤྱིར་བཏང་གི། དེ་འདྲའི་འདྲ་མི་འདྲ་ད་ཁ་ཤས་བྲིས་ཁ་ཤས་ཀྱི་དེ་ནི་ཚེམ་ཁ་ཤས་ཀྱི་སྐྱ་འདྲ་མི་འདྲ་བྱས་ཏེ་ཡོད་རེད། རེད། དེ་ནི་དེ་ད་ཁ་ཟེར་ཁ་ཡོད་ལག་ཡོད་ལ་ཕན་པ་དེ་ནི་ད་ཆོས་རེད་བ། འབྲེལ་བ་བྱས་ནས་གང་ཡོད་ན་ཟེར་ད་དཔེ་ཡང་དེ་ངོ་འདྲ་ལས་ད་རེད་བ། ད་དེ་དེ་རེད། ད་གཙོ་བོ་དེ་ད་དེ་ཡང་ཀུན་སློང་རེད། དེ་ནི་དེའི་སྟེང་དུ་ལ་སོ་སོའི་གི་ད་དཔེར་ན་ད་ང་རང་ཚོ་སྔོན་བྱོན་གྱི་སྐྱེས་བུ་གྲུབ་ཐོབ་ཟེར་བ་རེད། དེ་ནི་དཔེར་ན་ད་དེའི་ནང་ནས་ཀྱང་ཏེ་ལོ་པ་འདྲ་པོ་ཞིག་ཡིན་ན་དེ་ནི་ཏིལ་ཁོ་རང་བརྡུངས་ནས་དེ་ནི་ཏིལ་བརྡུངས་ཧ་གོ་རེད་བ། ཏིལ་ཁོ་རང་བརྡུངས་ནས་ཏིལ་གྱི་ཕུར་མ་བརྡུངས། ད་དཔེར་ན་དེའི་ངང་ནས་དེ་ནི་ཁོ་རང་ཆོས་ཉིད་ཀྱི་དོན་དམ་རྟོགས་པའི་གི་ལོ་རྒྱུས་ཡོད་རེད་བ། དེ་ཡིན་དུས་དེ་ནི་དཔེར་ན་རི་མོ་ཡིན་ན་འདྲ་ཁོ་རང་དཔེར་ན་དུས་དང་རྣམ་པ་ཀུན་ཏུ་གི་ག་རེ་ག་འདྲས་ཅིག་བྱས་པ་ཡིན་ན་དེ་ལ་ དཔེར་ན་དོན་དམ་པའི་གི་གནས་ལུགས་ཀྱི་ད་སོ་སོ་གི་ངོ་ཤེས་བླ་མའི་ངོ་སྤྲོད་ཀྱི་སྒོ་ནས་ངོ་ཤེས་ཐུབ་ནས་སྦྱར་ཐུབ་པ་ཡིན་ན་དེ་སྦྱར་རྒྱུ་མེད་པ་ཞིག་གང་ཡང་ཡོད་མ་རེད་པ། ད་དོན་དག་དེ་རེད་པ། དེ་སོང་ཙང་ཡིན་དུས་དཔེར་ན་ད་རི་མོ་འདྲ་པོ་ཞིག་བྲིས་པ་ཡིན་ན་རི་མོ་དེ་ལ་དེ་ནས་ད་དཔེར་ན་ད་འདུག་བསམ་བཏང་བྱེད་ཀྱི་ཡིན་ན་དེ་འགྲིག་རེད་ཟེར་ཡ་ཅིག་མ་གཏོགས་བྱ་ཐུབ་ཀྱི། ཡང་ཁ་ཤས་ཀྱིས་རི་མོ་ཅིག་ཐོན་གྱི་ཡོད་འདུག་ངས་སོ་དེ་འདྲ་འདུག་བ། དེ་འདྲ་ཆ་ཆོག་མེད་རེད་བ་ཡ། རི་མོ་ཅིག་བྲིས་ནས་དེ་ནི་དེ་ལ་རྦད་དེ་སྟོང་པ་ཉིད་མཚོན་གྱི་ཡོད་ཟེར་མཁན་ད་ཨོ་དེ་འདྲ་ཟེར་བ། དཔེར་ན་ཁོ་རང་ལབ་ད་གྲུབ་ཐོབ་80་དེ་ཚོའི་རྣམ་ཐར་དེ་ཚོ་ནང་ལྟོས་ད། དཔེར་ན་ལམ་སྦྱངས་པའི་སྐབས་སུ་ཁོ་རང་མ་འདྲ་མ་འདྲ་མ་འདྲ་བ་གི་ཆོས་ཉིད་དོན་དམ་གྱི་གནས་ལུགས་གཅིག་ངོ་དང་མ་སོང་གཅིག་ཤེས་ཚར་དུས་ད་ཁོ་ག་འདྲས་ཅིག་ལ་ཡིན་ནའི་དེ་ལ་སྦྱར་ནས་དེ་སྦྱང་ཆོག་གི་ཡོད་རེད། ཡིན་ནའི་དང་པོ་ངོ་ཤེས་དགོས་ཀྱི་ཡོད་རེད་བ། Then also, then the other, it depends on how you are able to relate to things. You know, what is your relationship? You know, what is your experience of your relationship with what you're involved? That is, like, in the case of, you know, Tilopa, you know, you had the Tilopa that appeared to people. Okay, Tilopa, he appeared like a metal smith, you know. མ་ད་ཏིལ་བརྡུང་ངེ། ཏིལ་ཟེར་ན། ཏིལ་ཟེར་ན། Sorry. དཔེ་ཁང་། Sorry, I just got different. Is all the time, what was the word? སྣུམ་སྣུམ་དེ་རེད། The trying to, you know, extract oil from the sesame seed. No. There's a word which is close to metal. I thought that's why. That's why I said his Tibetan was better than mine. མ་ཚད་པའི་ཁོ་རང་གི་མགུར་ཡོད་རེད་པ། གཏེར་གྱི་ཕུར་མ་བརྡུངས་ནས་དེ་ནས་ཆོས་ཉིད་དོན་དམ་གནས་ལུགས་རྟོགས། གཏེར་གྱི་ཕུར་མ། གཏེར་བརྡུངས་ནས་དེ་ནས་ཆོས་ཉིད་དོན་དམ་གནས་ལུགས་རྟོགས་མགུར་དེ་ཅི་ལྟར་ཡོད་རེད། And in the Tilopa's Songs of Realization in the Rain of Wisdom, you know, in the Kargyud Gunso, and it says, through extracting oil from the seed that he experienced, བླ་མའི་གདམས་ངག་དེ་ཉིད་གོ་བ་སྦྱར་ཡོད་འདི། When he was able to put the instruction of the teacher and his work together, that, he says, that was what brought about the realization of Dharmata, or the realization of, you know, nature of mind. So, is depends on, but sometimes, you know, people, in the name of creativity, produce whatever thing, you know, artwork, and draw a circle or something, you know, it says, circle, since this is blank, this is emptiness, or something like that, you see. And if you have no understanding of emptiness, it doesn't make much, you know, that doesn't do much good if you label it emptiness on the paper. Ce que je veux savoir, c'est dans le bouddhisme, est-ce qu'il y a comme quelque chose qui va vers la réalisation? Si tout est vide, qu'est-ce qui va vers le vide? En fait, une sous-question peut-être, c'est est-ce que eux font la distinction entre There's a separation between the notion of soul and the notion of God, and that the soul goes towards God, and that's the experience of realization from a Christian point of view. Whereas in Buddhism, he would like to know whether there is something that goes towards realization. If everything is empty, what is it that goes towards emptiness? And a sub-question is, is there in Buddhism a distinction between matter and consciousness? རྣམ་ཤེས་དང་། དབྱེ་བ་ཡོད་རེད་པས་ཟེར་བ་རེད། ད་ཁོང་ལ་དེ་ལབ་ད། ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་དེ་ནི་དེ་འདྲས་ཅིག་རེད། དེ་ནི་བདག་བདག་རྣམ་ཤེས་ན་གང་ཡིན་ན་དེ་ལ་ཡང་གཙོ་བོ་ལ་ཡང་རྒྱུག་ཅིང་། བདག་མེད་པ་བདག་ཡོད་པ་དེ་བདག་ཡོད་པ་བྱས་ནས་དེ་མེད་པ་ཕར་བཀག་ནས་ཨ་ནི་བཀག་པ་དེ་དང་དེ་ནས་གཅིག་ཏུ་ཆགས་ནས་འདུག་བྱས། ཟེར་ཡ་དེ་དེ་འདྲའི་ཁོ་རང་མི་བསམ་བློ་དེ་དེ་འདྲས་མ་རེད། དེ་ནས་དཔེར་ན་ད་ད་ལྟ་ཁོ་རང་གི་ཟེར་དུས་སྟོང་པ་ཟེར་དུས་གང་ཡང་མེད་པ་ཅིག་སྟོང་པ་ཡོད་ས་ཅིག་ལ་ཅིག་མེད་བྱས་ཙང་སླེབས་པ་དང་ཨ་ནི་མེད་པ་དེ་ཚུར་སླེབས་དགོས་རེད་ཟེར་གྱི་ཡོད་རེད་པ། དེ་སོང་ཙང་དེ་ནི་དེ་འདྲས་ཅིག་གི་སྟོང་པ་ཅིག་ལ་གོ་གི་ཡོད་མ་རེད། ཐེངས་དང་པོ་དེ་སྟོང་པ་དེ་ད་ཁྱེད་རང་ཁ་སང་སྔས་མ་ཡོད་ན་མེད་ན་མི་ཤེས། དེ་སྟོང་པ་དེ་དེ་ནི་ད་ཨིན་ཇིའི་ཚིག་ལ་སྟོང་པ་ཟེར་ནས་ད་ཚིག་ག་འདྲ་འདྲ་ཅིག་བེད་སྤྱོད་གཏོང་གི་མི་ཤེས། དེ་ཡིན་ན་ཡང་དེ་ནི་ཡོད་མེད་གཉིས་ཀྱི་མཐའ་ལས་འདས་པའི་གི་རང་བཞིན་དོན་ལ་སྟོང་པ་ཟེར་ན་ཡང་རེད། དེ་ནི་ད་ཁོ་མིང་བཏགས་བཞག་པ་ཅིག་རེད། ཧ་གོ་སོང་ང་། ད་དེ་འདྲ་ཞིག་བཞག་བཞག་ན་དེ་ཅིག་རེད། དེ་ནི་རྣམ་ཤེས་དང་དངོས་པོ་གཉིས་བར་ལ་དབྱེ་བ་ཡོད་དུ་ཡོད་ཟེར། བེམ་པོ་དང་ཤེས་པ་གཉིས་དབྱེ་བ་ཡོད་རེད་ཟེར། ཧ་གོ་སོང་ང་། བེམ་པོ་ཡིན་ན་ཐོགས་བཅས་རེད་ཟེར། ཐོགས་པ་དང་བཅས་པ་འཛིན་པ་རེད། ཤེས་པ་དེ་ཐོགས་མེད་རེད་པ། ད་ཁོ་ཐོགས་འགྲོ་རྒྱུ་དེ་ཅི་ལྟར་མེད་པ། ད་ཁོ་མེད་ཤེས་པ་ཟེར་དུས་ཁོ་གཉིས་གཉིས་ནི་རྦད་དེ་ཁ་ཁ་རེད་པ། ད་མདོ་དོན་དོན་དག་སྙིང་པོ་གཅིག་ཁྱེད་རང་གི་ད་ལྟ་ཡེ་ཤུ་དང་དེ་གཉིས་བར་དུ་གཅིག་ཟེར་གི་འདུག་ང་། ད་ནང་པ་སངས་རྒྱས་པ་གིས་དཔེར་ན་གཉིས་ཡོད་ནས་དེ་གཉིས་གཅིག་ཆགས་པ་གཅིག་རྩ་ནས་ཟེར་གི་མ་རེད། ཡིན་ན་ཡང་ཟེར་དུས་དེ་ཟེར་གི་ཡོད་མ་རེད། གཉིས་ཡོད་ནས་གཅིག་ཆགས་པ་གཅིག་ཟེར་གི་ཡོད་མ་རེད། གཉིས་དང་གཅིག་གི་དབྱེ་བ་མེད་པའི་གི་ཐོག་ནས་མཉམ་པ་ཉིད་ཟེར་ཡ་དེ་ཚིག་དེ་བེད་སྤྱོད་གཏང་གི་རེད། So, in connection with the, you know, Christian belief that you were talking about, in comparison to, but ད་ངས་དེ་གནས་ཚུལ་ཞེ་དྲག་ཤེས་ཀྱི་ཡོད་མ་རེད། དོན་དག་ངོ་མ་གཅིག་པ་ཡིན་མིན་ངས་མི་ཤེས། ག་རེ་རེད་ཟེར་ན། ཁོ་རང་གི་ལྟ་བ་དེ་ལ་དེ་སླེབས་ཡོད་རེད། གཉིས་སོ་སོ་གཉིས་དེ་གཅིག་ཏུ་འདྲེས་རྒྱུ་ཡོད་ན། རྟེན་འབྲེལ་ཟེར་ཡ་དེ་རེད། ཨ་ནི་གཅིག་ཏུ་འདྲེས་པའི་གི་མཐའ་དེ་ཐ་དད་དུ་ཡོང་སྲིད་ཡ་ཉེན་ཁ་ཡོད་རེད། If two things, you know, from, again, ཆ་ལ་ཡོང་སྲིད་ན། ཡིན་ན་ཡང་ད་མཉམ་པ་ཉིད་ཟེར་ཡ་གི་ཚིག་ཅིག་ཡོད་རེད། དེ་དོན་དག་ག་རེ་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ལྟར། ཀུན་ཏུ་བཟང་པོ་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བརྟན། དགེ་འདུན་མི་ཕྱེད་འདུན་པའི་བྱིན་རླབས་ཀྱིས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག། རྣམ་པར་སྣང་མཛད་ཆོས་ཀྱི་འཁོར་ལོས་རྒྱལ། བཀའ་གཏེར་མདོ་སྔགས་བསྟན་པ་རྒྱ་མཚོའི་སོགས། ངོ་མཚར་ཡོངས་རྫོགས་མཛོད་ཆེན་རྣམ་ལྔ་ཡི། བཀའ་སྲོལ་སྲིད་མཐར་གནས་ཤིང་རྒྱས་གྱུར་ཅིག།